སྐུ་ཁམས་བཟང་། ཕྱི་ལོ་2023ཕྱི་ཟླ་10པའི་གི་ད་ཚེས་16ཉིན་དུ་གུས་པ་འདིའི་ཐོག་བཅར་ནས། ཁ་རྩང་ཇོ་སྐྱིད་པར་གཞུང་གི་དོན་རྐྱེན་དེ་དང་ཨ་ནི་བཟོ་བཅོས་ཅིག་འདུག་ཅེས་ནས་བཤད་དགོས་བསམ་སོང་། ད་རྣམ་པ་ཚོ་ད་ད་ལྟ་ང་ཚོ་ཆོས་དང་ཆོས་ཡིན་པའི་གི་ཨ་ནི་འོ་གནས་མཆོག་རྡ་རམ་ས་གི་ཇོ་སྐྱིད་པར་གི་སྤོ་རོ་བཀྲ་ཟེར་ནམ་རྒྱུན་སྐད་གྲགས་ཆེན་པོ་ཅིག་ཡོད། ནམ་རྒྱུན་ངོ་ཚ་ཚ། འོ་དེ་སྒང་ལ་ཁ་རྩང་ཡང་བསྐྱར་སྐད་གྲགས་ཆེ་གི་གནས་ཚུལ་ཅིག་འདུག་ཅེས་འདོན་བཞག་ཟེར་རྣམ་པ་ཚོ། ད་དེ་ག་རེ་རེད་ཟེར་བ་ཡིན་ན། རྣམ་པ་ཚོ་ཐོག་མའི་གི་ཆ་ནས་ང་ཚོས་དེ་ཏིག་ཏིག་བཤད་དགོས་ཀྱི་འདུག་བསམ་འདུག་གནས་ཚུལ། ག་རེ་ཟེར་ན་རྒྱ་གར་གྱི་རྒྱལ་ཁབ་ཀྱི་ནང་ལོགས་ན་ཡོད་པའི་གི་ཧི་མ་ཅལ་ཟེར་མངའ་སྡེ་ཅིག་རེད། མངའ་སྡེ་དེའི་ནང་ལོགས་ན་རྫོང་ག་ཚོད་ཡོད་རེད་ཟེར། རྫོང་12ཡོད་རེད། རྫོང་12ཀྱི་ནང་ལོགས་ད་ལྟ་ང་ཚོ་གནས་མཆོག་རྡ་རམ་ས་ཟེར་བ་དེ་ཨ་ནི་ཀང་ར་རྫོང་ཟེར་གྱི་དེའི་ཁོངས་ཐོག་ནས་ཡོད་རེད། ད་དེ་ལྟ་བུའི་གི་ཀང་ར་རྫོང་དེ་ཨ་ནི་ཅི་ཧི་མ་ཅལ་གྱི་རྫོང་12ནང་ལོགས་ནས་ཆེ་ཤོས་ཟེར་ན་མ་རེད། ཆུང་ཤོས་ཟེར་ན་མ་རེད། དཀྱིལ་མ་ཙམ་ཅིག་རེད། འོ་འདུག་སེ་བྱས། ད་དེའི་ཐོག་ནས་ད་ག་རེ་བྱུང་ཡོད་རེད་ཟེར། ང་ཚོ་ཚང་མས་ཅི་ནམ་རྒྱུན་རེད། གནས་མཆོག་རྡ་རམ་ས་ནས་ཕེབས་མ་མྱོང་མཁན་ཡོད་མདོག་ཁ་པོ་རེད། ཡིན་ན་ཕལ་ཆེ་ཤོས་གནས་མཆོག་རྡ་རམ་ས་ཕེབས་མྱོང་རེད་བསམ་གྱི་ཡོད། བཙན་བྱོལ་ནང་ལོགས་ཀྱི། ད་རྡ་རམ་ས་གི་ཡས་ཀྱི་ད་ནང་ང་རང་གོང་ས་རྒྱལ་བ་ཐམས་ཅད་མཁྱེན་པ་གི་བཞུགས་འདུག་ས་གི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་གི་རི་བོ་དེ་ཡི་གི་ཟུར་ནང་མར་སྐོར་ར་བརྒྱབ་ནས། དེར་ཕར་སྐོར་ར་རྒྱུག་ཁུག་ཅིག་ཕར་སྐོར་ཚུར་ཡོང་མི་གི་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པ་བཞུགས་ས་གི་མ་དེ་ཐད་ཀར་གི་དེ་གང་ནང་ལོགས་ནང་ག་སོ་ག་རེ་ཡོད་རེད་ཟེར་བ་ཡིན་ན། དེ་ཡོད་ཇོ་སྐྱིད་པ་ར་ཟེར། ད་ཇོ་སྐྱིད་པ་ར་ཟེར་དེའི་ནང་ག་དུས་ནོ་སྔ་མ་འོ་ད་བློ་བཟང་སེང་གེ་ག་རེ་ཐབས་ཤེས་བྱས་ཟེར། པོ་ཏཱ་ལའི་རོ་ཌི་ཟེར་ད་མིང་བཏགས་ཡོད། ད་དེའི་ནང་ག་ལོ། ད་ཁ་རྩང་དོན་རྐྱེན་ཅིག་བྱུང་བ་རེད། དོན་རྐྱེན་རྩེ་གི་ཅན་ད་དོན་རྐྱེན་ཆེན་པོ་གང་ཡང་མ་རེད། ག་རེ་ཟེར་ན་ང་ཚོས་དམངས་གཙོ་ཀ་བ་གསུམ་ཀ་བཙན་འཛུལ་གྱི་ཕར་བཏོན། ད་རྡ་རམ་ས་བཙན་འཛུལ་གྱི་ཁུལ་ཅིག་ཆགས་འདུག་ཡོད་ར་འདུག་ཅེས། ཡིན་ན་ཡང་དེའི་ཁྲོད་དུ་ད་རེས་ཁ་རྩང་ག་རེ་བྱུང་སོང་ཟེར་བ་ཡིན་ན། ད་དེའི་ཐོག་ནས་ད་ལྟ་ང་ཚོ་ཇོ་སྐྱིད་པ་ར་གི་དེ་གི་ཐོག་ནས་གནས་ཚུལ་ག་རེ་བྱུང་བ་རེད་ཟེར་བ་ཡིན་ན། ཇོ་སྐྱིད་པ་ར་སྤོ་རོ་བཀྲ་རྫོང་ཚ་གི་དེའི་འཁྲིས་དུ་ནང་ལ་ག་རེ་ཡོད་རེད་ཟེར་བ་ཡིན་ན། རྣམ་པ་ཚོ་གི་མཐོང་མྱོང་ཡོད་ཀྱི་ག་སྒྲིག་བཟོ་ས་ཅིག་ཡོད་རེད། ད་དེ་ཟུར་ནང་ག་སྒྲིག་བཟོ་ས་དེའི་ཐོག་ནས་ཨ་ནི་ཁ་རྩང་ང་ཚོ་གི་བོད་པ་སྤུ་གུ་ཅིག་འདུག་ཅེས་འགྲོ་འདུག་འགྲོ་ནས་དེ་ནས་རྒྱ་གར་བརྡུངས་འདུག་ད་གནས་ཚུལ་དེ་ཡི་གི་བརྒྱུད་རིམ་གྱི་ཁྲོད་དུ་ནང་ལོགས་དྲ་རྒྱ་ཁག་ནང་ད་ད་ལྟ་ཁྱབ་དང་ཁྱབ་བཞིན་པའི་གི་ཨ་ནི་བརྙན་མང་པོ་ཅིག་རྣམ་པ་ཚོ་གི་མཐོང་ཡ་ཡོད་རེད། དེ་མཐོང་བ་མི་ཚད་ཀྱི་དེ་ནི་དེ་ཡི་གི་བརྒྱུད་རིམ་དེ་མར་གསལ་བཤད་གཙང་མ་ཅིག་བྱེད་ཡ་དེ་ད་གལ་ཆེན་པོ་རེད་བསམ་ཡོད་རེད། བརྒྱུད་རིམ་དེའི་ཁྲོད་དུ་ཁ་རྩང་ག་རེ་བྱུང་ཤག་ཟེར། དང་པོ་ད་ལྟ་ང་ཚོ་གི་བོད་པ་སྤུ་གུ་ཅིག་དེའི་ཐོག་ནས་སྤུ་གུ་དེ་ཡ་བོད་ནང་ལོགས་ཀྱི་གསར་འབྱོར་བྱས། གསར་འབྱོར་ཡིན་ནའི་སྐད་དེ་ལ་ཡག་ཅིག་ར་འཕྲོད་ཡོད་ཀྱི་མ་རེད། ད་དེ་ཁོ་སྤུ་གུ་དེ་ག་རེ་བྱས་ཡིན་ཟེར། ཁོ་ག་པར་ཡིན་ན་ཅིག་འགྲོ་གི་ཡིན་ཟེར། དེའི་ཐོག་ནས་སྦག་སྦག་ཅིག་དེ་ནང་ད་ལྟ་ང་ཚོ་གི་འོ་ད་སྦག་སྦག་ཅིག་དེ་ཁྲིད་འགྲོ། དེ་ནས་སྦག་སྦག་དེ་ནང་ད་ཁོ་འཕུར་རྒྱུ་ཡིན་ན་ཅིག་བྱེད་ཡིན་ལབ་འདུག་ད་དེ་ཁྲིད་འགྲོ་ནས་ཨ་ནི་མར་སླེབས་འགྲོ་རེད། ཨ་ནི་དེ་བཟོ་ད་ཟེར། རྒྱ་གར་སྤུ་གུ་དེ་ཕར་ལབ་དུས་སྤུ་གུ་དེ་ག་རེ་ལབ་འདུག་ཟེར་བ་ཡིན་ན། ཏོག་ཙམ་སྒུག་ལབ་འདུག་ཏོག་ཙམ་སྒུག་ལབ་ནས་ད་ནམ་རྒྱུན་རེད། ང་ཚོ་གི་ཚོང་པ་དེ་དེ་འདྲ་བྱེད་ཀྱི་ཡོད། ཁྱོད་ཏོག་ཙམ་སྒུག་ཏོག་ཙམ་སྒུག་ཟེར། ཚོང་པ་གཞན་དག་ཅིག་ནས་ཁ་ཡ་བྱེད་ཀྱི་ཡོད། འོ་དེ་འདྲ་བོ་ཅིག་བྱས་ཡིན་ཟེར། ད་དེའི་ཐོག་ནས་ག་རེ་བྱས་ཟེར་ན། ཨ་ནི་ཁོས་བོད་པ་སྤུ་གུ་དེ་གི་ཚོགས་གཏམ་བཏང་འདུག་ཁོ་ལ། ཚོགས་གཏམ་སྡུག་ཅག་བཏང་སོང་ཟེར། ཚིག་སྡུག་ཅག་དེ་འདྲ་ལབ་སོང་ལབ་འདུག་ཅིག་བྱས། ད་དེ་གཉིས་པ་དུས་ནང་དེ་བྱས་ཚར་རེད། ཨ་ནི་རྒྱ་གར་སྤུ་གུ་དེ་སྣུམ་ནང་ནས་ད་ཁོ་ལ་དེ་ཞུགས་འདུག་ཨོ་ད་མེ་འོག་ནང་ལོགས་ནང་ཁོ་ཚོ་པུ་ལི་སི་དང་མཉམ་དུ་སྐད་ཆ་བཤད་སྟངས་བྱས་ཡོད་རེད། ག་རེ་ཞུགས་སོང་ཟེར་ན། ཁོ་ལ་ཐག་པ་ཞུགས་སོང་ལབ་འདུག་ཐག་པ། ད་གང་ལྟར་ཁ་ཤས་ཀྱིས་འགྲམ་ལྕག་གཞུས། ཁ་ཤས་དབྱུག་པ་གཞུས་ཟེར། དེ་འདྲའི་གི་གནས་ཚུལ་གྱི་མང་པོ་བཤད་འདུག་བྱས། མང་ཤོས་ཀྱི་བཤད་སྟངས་དེ་ལྟ་བ་ཡིན་ན་ད་ལྐུགས་པ་ནང་ཅིག་ཡོད་ཚར། དེ་འདྲའི་གི་དེ་ཅིག་དེ་ཞུགས་འདུག་ད་དེ་ཞུགས་དུས་ཨ་ནི་བོད་པ་སྤུ་གུ་དེ་ཡང་བསྐྱར་ག་རེ་ཞུགས་ཤག་ཟེར་བ་ཡིན་ན། ཨ་ནི་ང་ཚོ་སྦག་སྦག་བཏང་མཁན་དེ་ཚོ་གྱོན་ཡག་གི་ཞྭ་མོ་ཅིག་ཡོད། ཞྭ་མོ་དེ་འདུག་སེ་བྱས་ཁོའི་མགོ་སྒང་སྤུ་གུ་དེ་ཅིག་ཞུགས་འདུག་ད་མ་ན་ཏོག་ཙམ་ཡིན་ཚ་ཁ་ཚ་ད་ཁྲག་ན། ད་དེའི་རྗེས་སུ་ནང་ལོགས་ནས་ག་རེ་བྱུང་ཤག་ཟེར་ན། ཨ་ནི་དེའི་གཡས་གཡོན་གྱི་རྒྱ་གར་ཚང་མ་ཡོང་ནས་ད་ཁོ་མི་གང་རྫོགས་འདུག་ཡ། དེ་རྣམ་པ་ཚོ་གི་མཐོང་གི་ར། ད་བོད་པ་འདུག་ད་དེ་ནང་ལོགས་ནས་གཞན་དག་མི་མང་པོ་འདུག་དེ་རྫོགས་འདུག་ཡ་གི་གནས་ཚུལ་དེར། ད་དེའི་རྗེས་སུ་ནང་ལོགས་ཁོ་ཚོ་ག་པར་འགྲོ་རེད་ཟེར་བ་ཡིན་ན། དེ་ནས་པུ་ལི་སི་གི་མར་ཁྲིད་མི་གི་འོ་ད་འདྲི་གཅོད་ཁང་ལབ་གི་མ་རེད། འདྲི་གཅོད་ཁང་ལབ་གི་འགྲིག་འདུག་ད་པུ་ལི་སི་གི་ལས་ཁུངས་ནང་ཟེར་ན་ཁང་པ་དེ་འདྲ་ཅིག་འདུག་ད་ཟ་ཁང་གི་ཡིན་དུས་ན་དེ་འདྲ་ཅིག་ནང་ལོགས་ནས་སྐད་ཆ་དྲིས་འདུག་འདུག་ད་སྐད་ཆ་དྲིས་དུས་ག་རེ་བྱེད་ཀྱི་ཡོད་རེད་ཟེར། སྐད་ཆ་དེ་ནང་ལོགས་ནང་ཨ་ནི་སྤུ་གུ་དེ་སྐད་ཆ་ག་རེ་བཤད་ཀྱི་འདུག་ཟེར། བོད་པ་སྤུ་གུ་དེ། ཨ་ནི་ཁྱོད་ང་ནང་དེ་ཞུགས་སོང་ཟེར། ལྐུགས་པ་ཞུགས་ཡོད། ད་ཐག་པ་ཞུགས་སོང་ཟེར། ཐག་པ་ཞུགས་དུས་དེ་ནི་ངས་དེ་ཞུགས་ཡིན་ཟེར། ཞྭ་མོ་དེ་ཕར་ཞུགས་ཡིན་ཟེར། དེ་ནས་དེ་ལོག་གི་རྒྱ་གར་གྱི་གཞན་དག་དེ་ཚོ་ལས་ཀ་བྱེད་དང་། ང་ཚོས་ཐག་པ་ཞུ་སྲིད་ཀྱི་རེད་ཟེར། ག་རེ་ཟེར་ན་ཁོ་ང་ཚོས་ཀྱི་དེ་རེད་ཟེར། ད་ཚོང་ཡ་རེད་ཟེར། ཚོང་ཡ་ཟེར་ད་རྩ་ཆེན་པོ་ཞེ་དྲག་བརྩི་རྒྱུ་ར། ཚོང་ཡ་ཟེར་སྔ་མ་ཊ་ཊ་ཀམ་པ་ནི་གི་ད་ལྟ་འགན་འཛིན་ཅིག་ཡོད་ཨ། དེ་ཚོ་སྤྲད་དེ་སོ་སོ་གི་ཚོང་རྒྱག་མཁན་གྱི་ཅ་ལག་ཉོ་མཁན་དེ་ལྷ་རང་བརྩི་གི་རེད་ཟེར་དེ་འདྲ་བཤད་ཀྱི་འདུག་དེ་ནང་ཁོ་རང་ཚོ་རྒྱ་གར་ནང་ལོགས་ཡོད་ཚོད་ཀྱི་བཤད་ཚུལ་དེ་འདྲ་ཡོད། ཚོང་ཡ་དེ་རིན་ཐང་ཆེན་པོ་ཞེ་པོ་ཅིག་བརྩི་ཡ་གི། དེ་བརྩི་བ་ནང་བཞིན་ཁོ་ཚོས་དེ་བརྩི་གི་རེད་ཟེར། ཁོ་ཚོས་ཐག་པ་ཞུ་སྲིད་ཀྱི་མ་རེད་ཟེར་འདུག་སེ་ལབ་ཀྱི་འདུག་དེ་ཁ་ཐུག་ད་ག་རང་ལབ་ཀྱི་འདུག་གང་ལྟར་ཀྱང་དེའི་རྗེས་སུ་ནང་ལོགས་ཁོ་གཉིས་གཉིས་ཀྱིས་ནང་མོལ་བྱས་ཀྱི་ཡིན་ཟེར། ཁྲིམས་ཁང་གཏུག་གི་མེད་ཟེར་ངས་ཡི་གེ་གཅིག་བྲིས་ཤག་ཡི་གེ་དེ་ཧིན་དི་གི་ཐོག་འདུག་ཅེས་བྲིས་ཤག་ད་ཧིན་དི་གི་ཐོག་མར་བྲིས་སྟངས་འདི་ལྟ་བུ་རེད་ཅེས། ད་ག་རེ་ལབ་དགོས་ཅེས། ད་དེ་གཞུང་རིང་ཁ་ཤས་ཀྱིས་བྲིས་ཤག་ད་ཡི་གེ་དེ་འགྲེལ་བཤད་མ་བརྗོད་ད་བཞག་ཞུ་རེད་ཡ། གང་ལྟར་ནང་མོལ་བྱས་ཀྱི་ཡིན་ཟེར་ཏེ། ད་བརྒྱུད་རིམ་དེའི་ཁྲོད་དུ་ནང་ལོགས་ནས་ག་རེ་བཤད་ཡོད་རེད་ཟེར་བ་ཡིན་ན། ཡང་བསྐྱར་བརྙན་གཅིག་ཡོད། བརྙན་གཅིག་དེ་ག་རེ་བྲིས་ཡོད་རེད་ཟེར་བ་ཡིན་ན། དེ་ཉིད་ད་ལྟ་སྤུ་གུ་དེ་གི་སྤུན་ཀྱག་བུ་མོ་ནང་གཅིག་ནས་སྐད་ཆ་དྲི་བཤད་འཇུག་གི་ད་དྲ་རྒྱ་གི་ཐོག་འདོན་བཞིན་གཅིག་ཡོད་རེད། དེ་ནི་ག་རེ་བྲིས་ཡོད་ཟེར་ན། འདུག་སེ་བྱས་ཡ་རེད་ཟེར། ད་ཁོ་ཚོ་སླེབས་པ་རེད། ད་ཡིན་ནའང་ཨ་ནི་དེའི་མཐའ་མཇུག་གི་སྡུག་ན་དེ་ནོར་འཁྲུལ་དེ་སུའི་གི་རེད་ཟེར་ན། ད་དེ་བོད་ཀྱི་ནོར་འཁྲུལ་རེད། ང་ཚོ་བོད་པའི་ནོར་འཁྲུལ་རེད་ཟེར་འདུག་སེ་བྱས་བཤད་འདུག་ན། དོན་དག་བསྡུས་པ་ཡིན་ན་ང་ཚོ་ནོར་འཁྲུལ་དེ། ཨ་ནི་འདི་རྒྱ་གར་གྱི་ནོར་འཁྲུལ་རེད། འདི་བོད་པའི་གི་སྤུ་གུའི་ནོར་འཁྲུལ་རེད། འདི་རྒྱ་གར་སྤུ་གུ་འདིའི་ནོར་འཁྲུལ་རེད་ཟེར། དེ་འདྲས་ཀྱི་བཤད་ཆོག་ཆོག་ཅིག་ཡོད་མ་རེད། ང་ཚོ་ལྟ་སྟངས་དེ་ཡག་པོ་ལྟ་དགོས་རེད་བསམ། ག་རེ་ཟེར་ན། དང་པོ་ཉིད་ནོར་འཁྲུལ་ད་ལྟ་དེ་ང་ཚོ་བོད་པ་དེ་སྤུ་གུ་དེ་གི་མི་ནོར་དང་པོ་ཉིད་ནས་ཚོགས་སྟངས་བཏང་ཡ་ཅིག་ཡོད་ར། འོ་ད་དེ་དང་པོ་ནོར་བ་རེད། ནོར་འཁྲུལ་འགོ་དང་པོ་དེ་རེད། ནོར་འཁྲུལ་འགོ་གཉིས་པ་དེ་ག་རེ་ཟེར་ན། དེ་ལས་ནོར་འཁྲུལ་དེ་ལས་ཚབས་ཆེ་ཙམ་ཅིག་ག་རེ་བྱས་པ་རེད་ཟེར། རྒྱ་གར་སྤུ་གུ་དེ་གི་ལག་པ་བཅག་པ་རེད། ལག་པ་བཅག་ཚར། ལག་པ་བཅག་གི་ད་ཐག་པ་ཞུ་ན་ག་རེ་ཞུ་ན་དེ་ལག་པ་བཅག་དེ་ནོར་འཁྲུལ་ཆེན་པོ་རེད། ལག་པ་ཚུར་བཅག་གི་དེའི་ཐོག་ནས་ཡང་བསྐྱར་ཁོས་ཞྭ་མོ་ལྗིད་ཁོག་ཚ་པོ་དེ་མི་དེ་སྤུ་གུ་མགོ་ལ་གཞུས་བྱས་འཇུག་དེ་ལས་ནོར་འཁྲུལ་ཆེ་བ་རེད། ད་དེ་གཞུས་ཚར་རེད། དེའི་ཐོག་ནས་ཡང་བསྐྱར་ག་རེ་བྱས་ཟེར་ན། ཁོ་བོད་ཀྱི་ནང་ལ་ཡང་བསྐྱར་སྤུ་གུ་གཅིག་མ་གཏོགས་ཡོད་མ་རེད། ད་བོད་པ་སྤུ་གུ་གཅིག་དེ་རྒྱ་གར་གྱི་ད་དེ་ནང་ལོགས་ནང་ཤོ་པ་ཕོ་ཡིན་ན་འདྲ་མོ་ཡིན་ན་འདྲ། ད་དེ་གཡས་གཡོན་གྱི་ད་ཇོ་ཀི་པ་ར་གི་ད་དེ་འདུག་ཨ། ཨོ་ད། ཁོ་རང་ཚོ་སྤུན་ཀྱག་ནང་དང་ངོ་ཤེས་པ་ནང་ཡིན་དེ་འདྲ་ཡིན་གྱི་ར། ད་ཇོ་རྩ་ནང་ངེས་ཅི་ཡོད་ར། ད་དེ་གའི་ཚང་མ་གི་མི་གཅིག་རུ་ཅག་ལོན་རྡུང་བྱ་འཇུག་དེ་ལས་ནོར་འཁྲུལ་ཆེ་བ་རེད། ཞེ་དྲག་གི་ཚབས་ཆེན་ག་ལས་ནོར་འཁྲུལ་ཆེན་པོ་རེད། ད་དེའི་བརྒྱུད་རིམ་ཐོག་ནས་འགྲིག་པ་གཅིག་ཡོད་རེད། འགྲིག་པ་གཅིག་དེ་ག་རེ་ཟེར་ན། ད་ཁོ་རང་གཉིས་ཕན་ཚུན་གཅིག་གཅིག་གུང་ད་ལོ་རེ་བྱེད་ཡ་གཅིག་ཡོད་ར། འོ་ད་དེ་བྱས་འདུག་ཨ་མོ་ནོ། ག་རེ་ཟེར་ན་དེ་ལོ་རེ་བྱེད་ཡ་དེ་ད་འགྲིག་པ་གཅིག་རེད། དེ་སེམས་གཏིང་གི་ལོ་ཡོད་ན་དེ་ལས་འགྲིག་པ་རེད། ཡིན་ནའང་སེམས་གཏིང་གི་ལོ་འཇོག་ཅིག་ཕན་ཚུན་ལོ་འཇོག་ཅིག་ཡིན་གྱི་མ་རེད་བསམ་ཡོད། ཁྲིམས་ཁང་ནང་ལོགས་སླེབས་སོང་ན། ཨ་ནི་ཁྲིམས་ཁང་གིས་ཨ་ནི་སང་ཉིན་ཤོག་གནངས་ཉིན་ཤོག་གཞེས་ཉིན་འགའ་ཤོག་ཟེར་དུས་སུ་ལབ་ར་མུ་མཐུད་ནས་སྐད་བཏང་འདུག་ར། འོ་དེ་ལས་གཞན་ཕན་ཚུན་ལོ་འཇོག་རེད་བསམ་ཡོད། དངོས་གནས་བྱས་པ་ཡིན་ན་ནོར་འཁྲུལ་དེའི་ཐོག་ནས་མར་ལྕི་ཡང་ནང་ཅིག་བཅར་བ་ཡིན་ན། ཨ་ནི་ད་རྣམ་པ་ཚོ་གིས་ཅིག་བལྟ་བ་ཡིན་ན། ད་ལྟ་བོད་པ་སྤུ་གུ་དེ་སྔོན་ཕར་ནོར་འཁྲུལ་གཉིས་བཟོས་འདུག་ཕར་ཕྱོགས་ཚུར་ནོར་འཁྲུལ་གཉིས་བཟོས་འདུག་ནོར་འཁྲུལ་བཞི་དེ་རྗེས་ལུས་ནང་ཅིག་བརྩི་བ་ཡིན་ན། ཨ་ནི་ལྗིད་ཁོག་དེ་དངོས་གནས་དྲང་གནས་ད་ལྟ་ཕར་ཕྱོགས་ཚུར་ལྗིད་ཁོག་ཚ་བ་ནང་ཅིག་འདུག་ཅེས་ཆགས་འདི་ཡོད་རེད། དེ་འདྲ་སོང་ཙང་ནོར་འཁྲུལ་ནང་ག་རེ་དཔག་དགོས་རེད་ཟེར། བརྒྱ་ཆ་འདྲ་བོ་ཅིག་དཔག་དགོས་ང་ཚོས། བརྒྱ་ཆ་འདྲ་བོ་བྱས་པ་ཡིན་ན་དེའི་ཐོག་ནས་ཕར་ལྟ་བ་ཡིན་ན། བོད་པ་སྤུ་གུ་དེ་གིས་ནོར་འཁྲུལ་ག་ཚོད་བཟོས་འདུག་ཟེར་ང་ཚོས་ཕར་ལྟ་བ་ཡིན་ན། ཁོས་བརྒྱ་ཆ་35་དེ་ཅིག་འདུག་ཅེས་ནོར་འཁྲུལ་བཟོས་འདུག་ངས་ལྟ་རེད། དེའི་ཐོག་ནས་ཡང་བསྐྱར་ཕར་ཕྱོགས་ཀྱི་ད་དེ་ཇོ་ཀི་པ་ར་གི་པོ་རོ་ཊ་གི་སྦྱིན་བདག་ཟེར་ན་མི་འདུག་ད་དེ་ག་སྒྲིག་བཟོ་མཁན་གྱི་སྡེ་ཐོག་དེའི་ནོར་འཁྲུལ་དེ་ག་ཚོད་ཅིག་རེད་ཟེར་བ་ཡིན་ན། ནོར་འཁྲུལ་བརྒྱ་ཆ་65་དེ་ཅིག་འདུག་ཅེས་གནས་ཚུལ་ནང་ཆགས་ཀྱི་འདུག་དེ་འདྲ་སོང་ཙང་ནོར་འཁྲུལ་ཟེར་བ་ཅིག་བྱུང་སོང་ན་ང་ཚོས་ནོར་འཁྲུལ་ཟེར་བ་དེ་བརྒྱ་ཆ་ག་ཚོད་འདུག་ད་ནི་ད་དུས་ཚོད་འདི་བརྒྱ་ཆ་གི་ཐོག་ནས་མར་འདུག་ཅེས་དཔོག་དགོས་རེད། ཡིན་ནའང་ད་དེ་ག་རེ་ཟེར་ཏོག་ཏོག་ཙམ་སྤྱི་ཚོགས་ནང་ལ་ཡོང་སྲིད་པ་ཅིག་རེད། ད་དེ་ཚོ་ཚབས་ཆེན་པོ་དང་ཧང་སང་དང་ཧོན་ཐོང་ཟེར་མཁན་མ་རེད་བསམ་གྱི་ཡོད། ད་ག་རེ་ཟེར་ན་དེ། དེ་འདྲའི་གི་དོན་རྐྱེན་དེ་དག་བྱུང་ཡོད། ད་ག་རེ་ཡིན་ན་བྱུང་ཡོད། ད་དེའི་བརྒྱུད་རིམ་གྱི་ཁྲོད་དུ་ནང་ལོགས་ནས་ད་ག་རེ་བྱས་ཡོད་རེད་ཟེར་བ་ཡིན་ན་ང་ཚོ་དེ་བྱས་ཡིན་འདུག་ང་ཚོ་བོད་པ་དེ་ཚོ་ཨ་ནི་ཟློས་གར་གྱི་བུ་མོ་ཅིག་ཡོད། ཁྱོད་ཁ་སང་ཡུ་ཊུབ་ཅིག་བཟོས་ཤག་ཨ་ནི་དེ་མི་ཚད་བརྙན་དེ་དྲ་རྒྱ་གི་ཐོག་ནས་ཧ་ལས་ཡག་གི་མང་པོ་ཁྱབ་བསྡད་ཤག་ད་ཕར་ཚུར་ཁྱབ་ནས། ཁྱབ་པའི་གི་བརྒྱུད་རིམ་གྱི་ཐོག་ནས་ག་རེ་མི་འདུག་ཟེར་བ་ཡིན། སྤྱིར་བཏང་ཁྱབ་ན་འགྲིག་གི་ཡོད། གནས་ཚུལ་ག་རེ་ཡིན་ན་ཕར་ཅིག་ཁྱབ་པ་ཡིན་ན་འཛམ་གླིང་སྒང་ནས་ཡང་ཅིག་ཕྱི་གསལ་ནང་གསལ་ནང་ཅིག་ཡོང་ཡ་ཡོད་རེད། དེ་ཡི་གི་བརྗོད་ལུགས་ཀྱི་འགྲེལ་བཤད་དེ་གཙང་མ་ཡག་པོ་ཅིག་རྒྱག་ཐབས་བྱེད་ཡ་དང་། དངོས་ཡོད་ཀྱི་གནས་ཚུལ་དེ་གང་ཡིན་པ་རྙེད་ཐབས་བྱེད་ཡ་དང་། དངོས་ཡོད་ཀྱི་གནས་ཚུལ་དེ་རྙེད་ཡི་རྗེས་སུ་ནང་ནོར་འཁྲུལ་རྒྱ་ཆེ་ཆུང་ལ་ལྟོས་ནས་དེ་ལུགས་ཀྱི་དཔག་པའི་གི་ནི་ཐག་གཅོད་བྱེད་དགོས་པ་ཅིག་དང་། ཨ་ནི་ཕན་ཚུན་གཅིག་གཅིག་ད་དགོངས་དག་ལབ་རེས་བྱས་ན་འདྲ། ད་ཅིག་ང་ཚོ་ཡིན་ན་སྒེར་གྱི་ཐོག་མ་ད་སོ་སོ་སྒེར་གྱི་ཕྱོགས་གྲོས་མོལ་བྱས་ཡིན་ཟེར་ན་ནི་ཕན་ཚུན་གཅིག་གཅིག་དགོངས་དག་ལབ་ནི་ཅིག་ད་ག་རེ་ལབ་དགོས་ཀྱི། ད་ཕར་ཚུར་འགྱོད་པ་ལབ་ན་མི་འདུག་ད་དགོངས་དག་ཟེར་ད་ཁ་བཏགས་ཟེར་ན་མི་འདུག་ད་དེ་འདྲའི་གི་བཅར་འདྲི་བྱས་ནས་གནས་ཚུལ་དེའི་ཐོག་ནས་ཡང་ད་ཞི་བ་བྱེད་ཡ་དེ་ཞེ་དྲག་གི་ཡག་པོ་རེད། ད་ཞི་བ་བྱེད་ཡ་དེ་ད་དེ། ད་དེའི་ཐོག་ནས་ད་སྤྲོ་ངན་གྱི་རིགས་ཅིག་སླེབས་ཡོད་དམ། སྤྲོ་ངན་གྱི་རིགས་ཅིག་ག་རེ་ཟེར་ན་ད་ཞེ་དྲག་གི་དེ་རེད་ཟེར། དེ་ཚོ་དེ་ཚབས་ཆེན་གང་ཡང་མ་རེད་ཟེར། དོན་ངོ་མ་གི་ཚབས་ཆེ་ཤོས་དེ་ག་རེ་ཆགས་ནས་ཡོད་རེད་ཟེར་ན་ད་ལྟའི་གི་ཆ་གནས་སྟངས་དེ། ད་ངས་རྣམ་པ་ཚོར་ངས་ཟུར་བརྗོད་ཀྱི་འགྲེལ་བཤད་ཅིག་ད་དེའི་ཐོག་ནས་མ་བརྗོད་ཀ་མེད་ན་ཐུག་ག་རེ་ཟེར་ན་ངའི་ཡུ་ཊུབ་གི་མཐའ་ནང་ལོགས་ཁོ་ཚོས་ག་རེ་བྲིས་འདུག་ཟེར་བ་ཡིན་ན། རྒན་ཁྱོད་རང་ད་ལྟ་སྐད་ཆ་ད་ཡག་པོ་བཤད་ཀྱི་འདུག་ཡིན་ནའང་ཁྱོད་རང་གིས་ད་ལྟ་ཡིན་ན་དེ་ཚོ་འོས་ཐོབ་བཞག་འཇོག་གི་སྲིད་སྐྱོང་དང་སྤྱི་འཐུས་ནས་སྤྱི་འཐུས་ཟེར་ལབ་ཡོད་མ་ད། འོ་སྲིད་སྐྱོང་དེ་ཚོ་ཁས་མི་ལེན་རྒྱུ་དེ་ཡག་པོ་མ་རེད། ང་འདི་འདྲའི་དྲི་ཁ་སླེབས་ཡོད། ཨ་ནི་ང་ད་ལྟ་བར་ནས་བརྗོད་ཁ་གང་རག་མ་སོང་། ག་རེ་ཟེར་ང་སྙིང་རྗེ་བསམ་ཡོད། ད་དེ་ཚོ་བྲིས་ཏེ་བུ་སྡུག་ག་འདྲ་ཡིན་ན་རྒྱལ་བ་ཀརྨ་ཚོ་བུ་སྡུག་རྣམ་པ་སྐད་ཆ་ག་རེ་བཤད་འདི་རེད་བསམ་དྲན་ཡོད། འོས་ཐོབ་པ་ཁས་ལེན་མི་འདུག་འོས་ཐོབ་པ་རེད་ད། དཔེར་ན་སྐུ་ངོ་སྤེན་པ་ཚེ་རིང་ལ་མཚོན་པ་ཡིན་ན་འོས་ཐོབ་པ་རེད་ད། ཡིན་ན་ཐོབ་སྟངས་དེ་ཡག་པོ་ཅིག་ཐོབ་ཡོད་མ་རེད་ཟེར། ངས་བརྒྱུད་རིམ་དེ་གཅིག་ངོ་སྤྲོད་བྱེད་ངས་འགྲོ་གི་ཡོད། སྔ་མ་དང་པོ་ཞབས་འདྲེན་མང་པོ་ཞུས་ནས་ཡར་ཐོབ་འཇོག་ཅིག་རེད། དེ་བྱས། གཉིས་པ་གཅིག་ག་རེ་རེད་ཟེར། འོས་ཐོབ་པ་རེད། ད་ལྟ་སྤྱི་འཐུས་གྲོས་ཚོགས་ནང་ལོགས་སྡོད་བྱེད་མཁན་ཚང་མ་འོས་ཐོབ་ཡོད་ད། ང་ད་བོན་པོའི་གི་སྤྱི་འཐུས་ནང་ཆོས་ལུགས་ག་ནས་བཙལ་བ་ཡིན། བོན་པོའི་སྤྱི་འཐུས་ནང་ཆེ་བོན་པོ་ཁོ་ནོག་གི་རྒྱ་ཆེན་མི་མང་ནང་ལོགས་འོས་ཐོབ་ཡོད། ད་ས་སྐྱ་བྱས་ན་ས་སྐྱ་གི་ཆོས་ལུགས་ཀྱི་ཆོས་བརྒྱུད་ནང་ལོགས་ནས་མི་མང་ནང་ལོགས་འོས་ཐོབ་འཇོག་བཀའ་བརྒྱུད་ཡིན་ན་བཀའ་བརྒྱུད། རྙིང་མ་ཡིན་ན་རྙིང་མ། དགེ་ལུགས་ཡིན་ན་དགེ་ལུགས། དེའི་ནང་གི་མདོ་སྟོད་ཡིན་ན་མདོ་སྟོད། མདོ་སྨད་ཡིན་ན་མདོ་སྨད། དབུས་གཙང་ཡིན་ན་དབུས་གཙང་། ཚང་མ་འོས་ཐོབ་འཇོག་རེད་ད་ཟེར། ངས་རྣམ་པ་ཚོར་དེ་ཞུ་འདོད་བྱུང་། ཚང་མ་འོས་ཐོབ་འཇོག་རེད། ཁོ་ཚང་མ་འོས་ཐོབ་འཇོག་རེད། འོས་ཐོབ་མི་ཐོབ་ངས་སྐད་ཆ་དེ་བཤད་ཡོད་མ་རེད་རྣམ་པ་ཚོ། ངས་བཙན་འཛུལ་བྱས་སོང་ལབ། བཙན་འཛུལ་བྱས་སོང་། བཙན་འཛུལ་ག་འདྲས་བྱས་སོང་ཟེར་ན། དང་པོ། ཆེས་མཐོའི་ཁྲིམས་ཞིབ་ཁང་བཙན་འཛུལ་བྱས་སོང་། གཉིས་པ། འཛིན་སྐྱོང་བཀའ་ཤག་བཙན་འཛུལ་བྱས་སོང་། གསུམ་པ། སྤྱི་འཐུས་གྲོས་ཚོགས་བཙན་འཛུལ་བྱས་སོང་། བཙན་འཛུལ་བྱེད་སྟངས་དེ་ག་རེ་ཟེར་ན། ང་ཚོ་དམངས་གཙོ་སྲོག་ཐོག་གཏོང་བ་རེད་ད། ད་རྣམ་པ་ཚོ་ག་འདྲས་རེད་ཟེར། ད་ལྟ་ལ་དམངས་གཙོ་ནང་ཅིག་ཡོད་ན་དྲན་ཁ་བྱས་ནས་དེ་འདྲས་བྱས་ནས་ལྐུགས་པ་མ་རེད་པས་ཟེར། དམངས་གཙོ་སྲོག་ཐོག་གཏོང་ལོ་2་ལྷག་ཙམ་འགྲོ་ཚར་ད། དམངས་གཙོ་སྲོག་ཐོག་བཏང་ཚར་རེད། སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པས་བཙུགས་བཞག་འདི་ཡང་དག་པའི་དམངས་གཙོ་འདི་སྲོག་ཐོག་བཏང་ཚར་རེད། ད་ལྟ་མི་ཚོ་ག་བ་སྡོད་ཡོད་རེད། བཙན་འཛུལ་རིང་ལུགས་པ་དང་བཅའ་ཁྲིམས་ཀྱི་སྒང་ལ་སྡོད་ཡོད་རེད། སྔ་མ་ང་ཚོའི་བཙན་བྱོལ་སྤྱི་ཚོགས་ནང་ལོགས་ཀྱི་དམངས་གཙོ་གི་ག་རེ་རེད། སྒྲོམ་གཞི་དེ་ག་རེ་རེད་ཟེར་བ་ཡིན། སྒྲོམ་གཞི་གི་གཙུག་ཏུ་བཀུར་ཡ་དེ་ང་ཚོའི་གི་བཅའ་ཁྲིམས་རིན་པོ་ཆེ་དེ་རེད། བཅའ་ཁྲིམས་རིན་པོ་ཆེ་སྒང་ནས་སུ་གང་མེད་པ་ཞིག་འདུག་ཟེར་ལབ་ཡོད་ད་ང་ཚོས། ད་བཅའ་ཁྲིམས་རིན་པོ་ཆེ་གང་སྡོད་འདི་ཡོད་དོ། ད་ང་རང་ཚོ་བཅའ་ཁྲིམས་རིན་པོ་ཆེ་དེ་མར་ཟ་མར་ཟ་མི་ཚང་གི་རྐང་པ་འོག་ལ་སྡོད་ཡོད་ད་ཟེར་དེ། རྩིས་མེད་བཏང་རེད། ད་བཅའ་ཁྲིམས་ཀྱི་ད་རྩིས་མེད་བཏང་སྟངས་དེ་ངས་རྣམ་པ་ཚོ་ནང་ད་མང་པོ་བཤད་ཚར། མང་པོ་བཤད་ཚར། ད་ཡིན་ན་སྤྱི་ཚོགས་ཀྱི་མི་རིགས་ཁ་ཤས་ཀྱིས་ད་ལྟ་ཡང་གོ་བརྡ་འཕྲོད་མི་འདུག་བཅའ་ཁྲིམས་ཀྱི་རྩིས་མེད་བཏང་སྟངས་དེ་ག་འདྲ་བྱས་ནས་བཏང་བ་རེད་ཟེར་བ་ཡིན་ན། དམངས་གཙོ་དང་པོ་སྲོག་ཐོག་ཏུ་ག་འདྲ་བཏང་བ་རེད་ཟེར་བ་ཡིན་ན། དམངས་གཙོ་གི་སྲོག་རྩ་དང་པོ་བཅད་མཁན་ཅིག་ཡོད་རེད། ཆེས་མཐོའི་ཁྲིམས་ཞིབ་ཁང་འཛུལ་མཁན་གྱི། ག་རེ་རེད་ཟེར་ན། ང་ཚོས་ད་ག་ལབ་དགོས་ཀྱི། སྐབས་16་པའི་གི་བོད་མི་མང་སྤྱི་འཐུས་ཀྱི་གཙང་པོ་གསུམ་ཆ་གཉིས་ཀྱི་ཆོལ་ཁ་ཆོས་ལུགས་དང་བཅས་པའི་རིས་སུ་མ་ཆད་པའི་གཙང་པོ་གསུམ་ཆ་གཉིས་ཀྱི་ཐག་བཅད་བྱས་ནས་ཡིག་ཆ་ཨང་39་པ་དེ་རྩིས་མེད་བཏང་བ་རེད། མང་གཙོ་ག་བ་སླེབས་སོང་། ག་རེ་ཟེར། ཡིག་ཆ་ཨང་39་པ་དེ་ག་རེ་བྱས་ཡོད་རེད། ཡིག་ཆ་ཨང་39་པ་ཟེར་བ་དེ་ག་རེ་རེད་ཟེར་བ་དེ། ཡིག་ཆ་ཨང་39་པ་ཟེར་བ་དེ། ང་ཚོའི་གི་སྤྱི་ཚོགས་ནང་ལོགས་ནས་ད་ག་རེ་ལབ་དགོས་ཀྱི། ད་བཅའ་ཁྲིམས་རིན་པོ་ཆེ་དགོངས་དོན་གཞི་ལ་བཟུང་བའི་ཐོག་ནས། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གཙང་པོ་གསུམ་ཆ་གཉིས་ཀྱི། གཙང་པོ་གསུམ་ཆ་གཉིས་ལྷག་དང་གཉིས་ཚད་མ་འདའ། སྐབས་དེ་དུས་ནས་གྲོས་ཚོགས་ཚོགས་མཁན་45་སླེབས་ཡོད་མ་རེད། 31་གི་འདུག་ཟེར་ནས་བཏང་ཡོད། དེ་མ་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་དཔོན་དེ་ཚོ་མ་གནས་དབྱུང་བཏང་སྟངས་ཅིག་རེད། མ་ཕུད་སྟངས་ཅིག་རེད། ཕུད་དགོས་འདུག་ཟེར། འོ་ཡིག་ཆ་ཨང་39་པ་ཟེར་བ་དེའི་གྲོས་ཆོད་དེའི་ཐོག་ནས་མ་ཕུད་རེད། མ་ཕུད་ཚར་རེད། ཡར་འཛུལ་སོང་། ཡང་བསྐྱར་ཡར་བཙན་འཛུལ་བྱས་ནས་ཡར་འཛུལ་སོང་། འཛམ་གླིང་རྒྱལ་ཁབ་གཞན་དག་འཛུལ་འདུག་ 2022་གི་ཆ་ནས་ཨ་རིའི་གྲོས་ཚོགས་འོག་མའི་གི་ཚོགས་གཙོས་མར་གནས་དབྱུང་བཏང་ཕུད་བཞག་རེད། ཡང་བསྐྱར་ཡར་བཙན་འཛུལ་བྱེད་ཀྱི་འདུག་བྱེད་ཀྱི་མི་འདུག་དེ་བཞིན་དུ་འཛམ་གླིང་གི་དམངས་གཙོ་རྒྱལ་ཁབ་ནང་ལོགས་བརྒྱ་ཚད་ཡོད། དེ་ཚང་མ་ཡར་བཙན་འཛུལ་བྱེད་ཀྱི་འདུག་བྱེད་ཀྱི་མི་འདུག་ང་ཚོ་ཡར་བཙན་འཛུལ་བྱས། ཆེས་མཐོའི་ཁྲིམས་ཁང་གི་ཁྲིམས་ཁང་ནང་ལ་ཡར་བཙན་འཛུལ་བྱས། དམངས་གཙོའི་གི་སྲོག་དེ་དེ་ཉིན་ཀ་ནས་བཅད་ཡ་རེད། ཉིན་མོ་དེ་ཉིན་ཀ་ནས་ང་ཚོའི་གི་དམངས་གཙོ་ཟེར་བ་དེ་ནག་དེ་ཡིན། ནག་པོ་བཟོ་ཚར་རེད། ཡང་དག་པའི་དམངས་གཙོ་ཀ་བ་གསུམ་གི་འདི་གཏོར་རེད། ཉི་མ་དེ་ཉིན་ཀ་ནས་རྣམ་པ་ཚོ་དེ་མཁྱེན་དགོས་རེད་ཟེར། སྤྱིར། གཉིས་པ་གཅིག་དེ་ག་རེ་རེད་ཟེར་ན། དེ་གི་ཆེས་མཐོའི་ཁྲིམས་ཞིབ་ཁང་གི་འགྲོ་ལུགས་འགྲོ་སྟངས་ཡོངས་སུ་རྫོགས་པ་དེ་ད་རྩིས་མེད་དང་གཙང་མ་གཙང་རྐྱང་བཟོ། ནག་པོ་ནག་རྐྱང་བཟོ། དེ་ཉིན་ཀ་ད་འཛིན་སྐྱོང་བཀའ་ཤག་སྤེན་པ་ཚེ་རིང་གིས་དམ་འབུལ་རྫུན་མ་བྱས་ཉིན་མོ་ནང་ལོགས་ནས། འཛིན་སྐྱོང་བཀའ་ཤག་ཟེར་བ་དེ་མང་གཙོའི་གི་འཛིན་སྐྱོང་བཀའ་ཤག་ཅིག་རྩ་བ་ནས་མེད་པ་ད་དུ་བཟོ་ཚར་རེད། བཙན་འཛུལ་རིང་ལུགས་པའི་འཛིན་སྐྱོང་བཀའ་ཤག་ཅིག་གཉིས་པ་དེ། གསུམ་པ་དེ་ག་རེ་རེད་ཟེར་བ་ཡིན་ན། སྤྱི་འཐུས་གྲོས་ཚོགས་ནང་ལོགས་ནས་ཡར་བཙན་འཛུལ་བྱས་ཉིན་མོ་ནས་ང་ཚོ་གི་དམངས་གཙོ་ཚར་རེད། ཚར་སྟངས་ག་འདྲས་ཚར་བ་རེད་ཟེར། བཅའ་ཁྲིམས་རིན་པོ་ཆེ་འདི་མེད་པ་བཟོ་ཚར། དེ་ཉིན་བཅའ་ཁྲིམས་རིན་པོ་ཆེ་གི་དོན་ཚན་ཁ་ཤས་ཅིག་དོན་ཚན་ག་རེ་རེད། བཀའ་ཤག་གིས་དམ་འབུལ་བྱེད་སྟངས་ཀྱི་འགྲོ་ལུགས་འགྲོ་སྟངས་དང་མཐུན་པའི་ཐོག་དམ་འབུལ་བྱས་འདུག་ཨ། དེ་ཕར་ལྟ་དང་། བཅའ་ཁྲིམས་རིན་པོ་ཆེ་ལྟ་དང་། མྱི་ཁ་ལ་ཡིད་ཆེས་བྱེད་དགོས་མ་རེད། སུ་གང་ལ་ཡིད་ཆེས་བྱེད་དགོས་མ་རེད། བཅའ་ཁྲིམས་རིན་པོ་ཆེ་ནི་ཤོག་གུ་དཀར་པོ་སྒང་ལ་ཡི་གེ་ནག་པོ་བྲིས་ནས་མིག་གི་ཐོག་ཁྲ་སྣང་སྣང་མཐོང་བ་ཡོད་པ་དེ་རེད། དེ་རྩིས་མེད་བཏང་སོང་བཏང་མ་སོང་། ད་དེ་ནང་བཞིན་གྱི་རེད། སྤྱི་འཐུས་གྲོས་ཚོགས་ཀྱི་དམ་འབུལ་བྱེད་སྟངས་སྐོར་དེར། རྩིས་མེད་བཏང་སོང་དང་བཏང་མ་སོང་། བཅའ་ཁྲིམས་རིན་པོ་ཆེ་གི་དོན་ཚན་བྱས་པ་ཡིན་ན། 47པ་དེར། བཀའ་ཤག་གི་25པ་དེར། འདུག་སེ་བྱས་ནས། དེ་ཚང་མ་རྩིས་མེད་བཏང་ཚར། དེ་མི་ཚད་ད་ལྟ་ག་རེ་བྱེད་ཀྱི་ཡོད་རེད་ཟེར་ནས། བཅའ་ཁྲིམས་མགོ་མཇུག་བར་དུ་བསྒྱུར་བཅོས་བཏང་གི་ཡིན། དབང་ཆ་དེ་ཡོད་རེད་པས། བཅའ་ཁྲིམས་བསྒྱུར་བཅོས་བཏང་འདིར་ལག་པ་འཆང་ཆོག་མཁན་སུ་ཡོད་རེད། གཉིས་གཉིས། གཅིག་དེ། བོད་མི་མང་གི་སྤྱི་འཐུས་ལྷན་ཚོགས་ཟེར་ན་མི་འདུག་བཙན་བྱོལ་བོད་མི་མང་གི་སྤྱི་འཐུས་ལྷན་ཚོགས་ཀྱིས། དེ་ལ་ལག་པ་འཆང་ཡས་ཀྱི་སྐུ་དབང་ཅིག་ཡོད། སྐུ་དབང་ཡོད་སྟངས་དེ་ག་རེ་ཟེར། རྒྱ་ཆེན་མི་མང་གི་སྐུ་ཚབ་ཀྱི་གནང་བ་གི་ཐོག་ནས་ལག་པ་འཆང་ཆོག་རེད། གཉིས་པ་གཅིག་འཆང་ཆོག་ཡ་དེ་ག་རེ་རེད་ཟེར་བ་ཡིན་ན། རྒྱ་ཆེན་མི་མང་གི་རེད། རྒྱ་ཆེན་མི་མང་ནི་རང་བཞིན་ལྷན་སྐྱེས་སུ་བཅའ་ཁྲིམས་དེ་འཇོན་འཇོན་རྡོག་རྡོག་རིག་རིག་ལས་ལས་ག་རེ་བཟོ་བ་ཡིན་ན་སྐུ་དབང་དེ་ཡོད་རེད། དེ་མ་གཏོགས་གཞན་སུ་གང་ལ་ཡོད་མ་རེད། ད་ལྟ་ང་ཚོ་གི་ཡིད་གང་འདོད་མཁན་དེ། བཙན་བྱོལ་བོད་མི་མང་གི་སྤྱི་འཐུས་གྲོས་ཚོགས་རེད་པས། མ་རེད། བཙན་འཛུལ་རིང་ལུགས་པའི་གི་སྤྱི་འཐུས་གྲོས་ཚོགས་རེད། དེ་ལ་དེ་ནི་ལག་པ་འཆང་གི་ཐོབ་ཐང་ཡོད་མ་རེད། ཡིན་ནའང་ད་ང་ཚོ་རྒྱལ་བ་རིན་པོ་ཆེ་འདི་དགུང་ལོ་མཐོ་རུ་འགྲོ། དེ་ནས་རྒྱ་ཆེན་མི་མང་དེ་ད་ག་རེ་ཟེར་ད་དུ་སྐྱོ། ཨ་ནི་ཐུབ་ཚོད་གཏོང་མཁན་གི་དེ་པ་ཙ་ར་ནང་ད་དེ་དོན་ཡོང་རེད། ད་ང་ཚོ་ཡོད་ལུགས་ཡོད་ཡོད་ལུགས་ཡིན་ཟེར་ནས་ཨ་ཡོད་ནང་ལ་ད་ཡོད་སྒོ་ང་ནང་གི་གསེར་རི་ཡིན་ལབ་འདོད་ཅིག་ཡོད་ར། འོ་ད་དེ་སྐད་དེ་གི་བསྟན་པ་མགོ་ནས་བཤིག་ནས་ད་རྩ་མེད་བཏང་ཚར་རེད། དེ་ནང་བཞིན་ང་ཚོའི་སྐུ་ངོ་དང་སྐུ་ངོ་ཞལ་ཆད་ཅིག་ཞེ་པོ་རེད། ད་བཀའ་དྲིན་ཆེན་པོ་རེད་ཟེར་ནས་དེ་ཚོ་བྲིས་དེ་གི་ལྟོ་ཚར་ད་ཟེར། རྒྱ་ཆེན་མི་མང་ལྟོ་ཚར་རེད། ཡོད་མ་རེད། སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པས་བཙུགས་བཞག་རྒྱུ་ཡང་དག་པའི་གི་དམངས་གཙོ་དེ་ལྟོ་ཚར་རེད། ཡོད་མ་རེད། གཅིག་བྱས། གཉིས་པ་གཅིག་ག་རེ་རེད་ཟེར་བ་ཡིན་ན། ང་ཚོས་བཙན་བྱོལ་བོད་མི་མང་གི་སྤྱི་འཐུས་གྲོས་ཚོགས་ཀྱི་གཏན་ལ་འབེབས་ཡས་ཀྱི་བཅའ་ཁྲིམས་རིན་པོ་ཆེ་དེ། བརྩི་མཁན་ཡོད་མ་རེད། དེ་ཡིས་གང་འདོད་ཡོད་རེད། དེ་ཚང་མ་བཙན་འཛུལ་རིང་ལུགས་པ་རེད། ཨབ་གྷ་ནི་སི་ཐན་ཏཱ་ལི་བན་གྱིས་བཙན་འཛུལ་བྱས་སོང་། དེ་དེ་བཞིན་དུ་རེད། ཁོ་ཚོས་ལག་ཏུ་མདའ་མཚོན་གོ་ཆ་བཟུང་གི་འདུག་ཟེར་ནས་བཙན་འཛུལ་བྱས་པ་རེད། བཟུང་བ་རེད། ང་ཚོའི་ལག་པར་ཁོ་ཚོའི་ལག་པར་མེ་མདའ་འཁུར་ཡ་ཡོད་མ་རེད། ཡིན་ནའང་ད་ང་ཚོའི་སྤྱི་ཚོགས་ལ་དཔག་པའི་གི་ཁོ་རང་ཚོ་གི་བཙན་འཛུལ་བྱེད་སྟངས་ད་ཏག་ཏག་འདུག་ཟེར་ནས་ང་ཚོ་བཙན་འོག་ཏུ་སླེབས་ཐུབ་པ་རེད། དེ་ནང་བཞིན་གྱི་འབར་མ་ནང་ལོགས་ནང་དྲག་པོའི་དམག་གིས་བཙན་འཛུལ་བྱས་པ་རེད། ད་ཁ་སང་ཁ་ཉིན་དེ་ནང་ལོགས་ནང་ཨི་ཟི་རལ་ནང་ལོགས་ནང་ཧ་མ་སི་གིས་ད་བཙན་འཛུལ་བྱས་སོང་། ད་དེ་ཚོ་ད་ཁོ་ཚོ་བཙན་འཛུལ་བྱས་ནས་ཁོ་ཚོ་ཨི་ཟི་རལ་གྱིས་ཏག་ཏག་བཟོ་བཞག་ཨི་ཟི་རལ་ཁོ་དེ་ཆོག་མ་རེད། ཡུ་ཀེ་རེན་པུ་ཊིན་གྱིས་བཙན་འཛུལ་བྱས་སོང་། ཀོ་རོ་ན་བྷ་རེ་སི་སླེབས་ནས་བཟུང་ནས་ང་ཚོ་འཛམ་གླིང་བཀྲ་ཤིས་ཡི་ཉིན་མོ་གཅིག་མི་འདུག་ཟེར། བཙན་འཛུལ་རིང་ལུགས་པ་ཨ་ནི་ཞེ་པོ་ཅིག་ཡ་བྱས་འགྲོ་འདུག་ཀོ་རོ་ན་བྷ་རེ་སི་བཙན་འཛུལ་བྱས་ནས་ང་ཚོ་འགྲོ་བ་མི་ཨ་ནི་འབུམ་66་གྲངས་ཅིག་ཚེ་སྲོག་འཕྲོག་སོང་། འབུ་ཆུང་ཆུང་ཅིག་བཙན་འཛུལ་བྱས་ནས། དེ་བཞིན་དུ་རེད། ད་ད་ལྟ་ང་ཚོའི་འགྲོ་བ་མིའི་གི་སྤྱི་ཚོགས་མར་ག་ལེ་གི་འཐོར་ཡག་གི་དུས་ཚོད་སླེབས་ཡོད་ས་རེད། ད་ང་ཚོ་བཙན་བྱོལ་བོད་མི་གི་སྒྲིག་འཛུགས་ཡིན་ན་ད་ ད་མང་གཙོ་ཀ་བ་གསུམ་ཟེར་བ་དེ་སྐད་དེ་ཚང་མ་མེད་མཁན་ཆགས། ད་བཙན་འཛུལ་རིང་ལུགས་པའི་གི་ཁུལ་གྱིས་གང་བསྐྲུན་འདོད་ཡོད་རེད། དེ་རྒྱ་ཆེ་མི་མང་ཤེས་དགོས་རེད། བླ་རྒན་གྱིས་ཡོད་མ་ཐུབ་པ་ཁས་ལེན་གྱི་མེད། བླ་རྒན་གྱིས་ཡོད་ཐུབ་པ་ཁས་ལེན་གྱི་ཡོད། ཡོད་ཐུབ་ཡི་རྗེས་སུ་ནོ། ཨ་ནི་གམ་པ་བརྗོད་དགོས་རེད། ང་ཚོའི་བསམ་ཡུལ་ལ་མེད་པའི། ང་ཚོའི་བློ་ཡུལ་ལ་མེད་པའི། ང་ཚོའི་དྲན་པ་ལ་མེད་པའི། ང་ཚོའི་སྙིང་ནང་ནང་ལ་མ་བཀོད་ཡི་གི། ད་དེ་ཚོས་བཙན་འཛུལ་བྱས་རེད། ད་རེད། ད་བཙན་འཛུལ་བྱས་ན་ང་ཚོ་ཤེས་ཀྱི་རྒྱུ་ནོར་ན་ཅིག་ཡོད་རྒྱུ་དེ་ད་མི་ཚོ་ནང་ཆོས་བྱས་འདུག་ཟེར་འགྲོ་འདི་ཡོད། སྤེན་པ་ཚེ་དེ་ཚོ་མི་ཤི་པོ་བཏང་འགྲོ་འདི་ཡོད་ད་ད། དེ་ཚོ་བྲིས་ཏེ། ད་ང་ཚོ་ཤེས་ཀྱི་རྒྱུ་ནོར་ཅིག་ཡོད་ར། དེ་སྐད་བྲིས་ཏེ་ཁོ་དེ་ནས་ཕར་འགྲོ་ཚུར་འགྲོ་མེད་དེ་བྱས་ནས་ད་འདི་བར་རུ་ནང་མི་ཚོ་གྲོས་ཚོགས་ཚོགས་པ་གྲོས་ཚོགས་རྫུན་མ་ཚོགས་པ་དེ་ལ་ཕར་བཞག་འདུག་བྱས་ནས་ཨ་ནི་མི་ཚོ་དེ་འགྲོ་སོང་མི་བོད་ཀྱི་ད་ལྟ་ཨ་མེ་རི་ཀ་དང་ཁེ་ན་ཌ་དང་དེ་ཚོ་བྲིས་ཏེ་མི་འཆམ་འཆམ་འགྲོ་གི་འདུག་ད། ཤི་ཡ་ཡོད་ར། ང་ཚོས་མཐུན་རྐྱེན་ཡག་ཡོད་ར། ཨ་མེ་རི་ཀ་མཐུན་རྐྱེན་ཡག་ཡོད་རེད། ཁེ་ན་ཌ་དུ་མཐུན་རྐྱེན་ཡག་ཡོད། ཡུ་རོབ་ཀྱི་རྒྱལ་ཁབ་ཚོ་མཐུན་རྐྱེན་ཡག་ཡོད་རེད། ང་ཚོ་རྒྱ་གར་ནང་ལ་མཐུན་རྐྱེན་དེ་འདྲ་ཡག་པོ་ཡོད་མ་རེད། མགྲོན་ཁང་ཅིག་སྡོད་ན་མགྲོན་ཁང་དེའི་ནང་ལོགས་ཆ་རྐྱེན་ཡག་རྡ་རམ་ས་སྡོད་ཡ་ཡིན་ན་རྡ་རམ་ས་སོ་སོའི་དེ་ཡག་ནང་ལོགས་ད་སྔ་མ་ནས་ཡིན་ན་ང་ཚོའི་སྲིད་སྐྱོང་སྡོད་ས་གི་ཁང་པ་ཅིག་ཡོད་རེད། དེ་ནང་མི་བཙན་འཛུལ་བྱས་སྡོད་ཡོད་ར། ཡིན་ན་དེ་ནང་ལོགས་ཆ་རྐྱེན་དེ་འདྲ་གི་ཡག་པོ་ཡོད་མ་རེད། མི་ཆ་རྐྱེན་ཡག་ས་ཕར་ཤི་བཏང་འགྲོ་གི་ཡོད་ད། འགྲོ་སྟངས་དེ་ཡང་སྤྱི་ཚོགས་ཀྱི་གཅིག་དྲན་འགྲོ་གོང་། མི་མང་གི་གཅིག་བསམ་འགྲོ་གོང་། རྒྱལ་བ་རིན་པོ་ཆེ་གི་གཅིག་སྒང་འགྲོ་གོང་། ད་དེ་ནང་གི་གཅིག་ལས་རྒྱུ་འབྲས་རུང་མ་རེད། བོད་མི་ཉག་ཕྲ་ཡི་གི་དུས་ཚོད་འདི་འདྲ་རེད། རོ་ཐོག་རྟ་རྒྱུག་ཆགས་ཀྱི་རེད་བསམ་གི་དེ་འདྲ་གི་དྲན་པ་གསར་བ་དེ་ཏིལ་འབྲུ་ཙམ་མེད་ཡ་བྱས་ནས། ཨ་ནི་ག་རེ་བྱས་ཡོད་རེད་ཟེར་གཞུང་ཨ་ལ་ལ་མོ་འཐེན་ནས། དུས་ཚོད་མིག་བཙུམ་འགྲོ་འདུག་ཡོད་ད། མིག་བཙུམ་འགྲོ་འདུག་ཡོད་ད། ད་རྣམ་པ་ཚོ་ཟེར། ད་ག་རེ་རེད་ཟེར། ད་ང་ཚོ། ཨ་ནི། ད་མིག་བཙུམ་ན་ཐམས་ཅད་ཀྱི་མིག་མཉམ་དུ་བཙུམ་བྱས་ན། ག་འདྲ་ཡོད་རེད་ཟེར། ངས་དྲི་བ་དེ་གཅིག་དྲི་སྙིང་བྲོ་གི་ཡོད་རེད། ག་འདྲ་ཡིན་ན་བསམ། ད་མིག་བཙུམ་ན་ཐམས་ཅད་ཀྱི་མཉམ་དུ་གཅིག་མིག་བཙུམ་བྱས་ན། སུ་ལ་ངན་ནི་ངན་ཟེར། དེ་བྱས་པ་ཡིན་ན་སོ་སོ་སེམས་ཁམས་དུ་ཏོག་ཤི་ཡ་ཡོད་འགྲོ་བསམ་ཡོད། དེ་མིན་བླ་རྒན་མགོ་དཀར་ར་འདི་གི་བཟོ་ལྟ་ན་གི་སེམས་ཆུང་བྱས་ནས་ད་དུས་བྱས་ནས་སྐད་ཆ་དེ་ཚོ་བཤད་སྤྱི་ཚོགས་ནང་ལོགས་འདུག་བྱས་འདུག་པ་ཡིན་ན། ཨ་ནི་རྙོག་དྲ་རེད་འདུག་ཨ་ལ། ད་སུ་ལ་ངན་ན་ངན་ཟེར་གི་མཚམས་དེར་སླེབས་ཡིན་ན་ཟེར། དེ་དྲི་བ་ཡིན་ཟེར། ཐམས་ཅད་ཀྱི་མིག་བཙུམ་དུས་ཚོད་སླེབས་པ་རེད་པས། དེ་དྲི་བ་ཡིན་ཟེར། འོ་དེ་འདྲ་སོང་ཙང་ག་རེ་རེད་ཟེར་བ་ཡིན་ན། ད་ཟུར་བརྗོད་འདྲ་བོ་དེ་རྣམ་པ་ཚོར་ད་རེས་དེ་བཤད་འདོད་བྱུང་། ངེད་ཀྱི་ད་ཡུ་ཊུབ་སྒང་རྣམ་པ་ཚོ་གི་བླ་རྒན་ཁྱོད་ཀྱི་མིག་གི་ཡོད་ཐུབ་ན་ཡོད་ཐུབ་པ་ཁས་མི་ལེན་རྒྱུ་ཡག་པོ་མ་ཟེར། ངས་ཡོད་ཐུབ་པ་ཁས་ལེན་གྱི་ཡོད་ཟེར་དེ་ཟེར་ཚིག་བཤད་བྱེད་ཀྱི་འདུག་ཡོད་ཐུབ་ཡི་རྗེས་སུ་ནི་བཙན་འཛུལ་བྱས་པ་དང་བཟུང་སྟེ། ཨ་ནི། སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པ་ནོ་མཛད་དཀའ་ཟེར་བ་དང་། ད་དེ་ནང་བཞིན་གྱི་སྔ་མ། སྐུ་ངོ་སྤེན་པ་ཚེ་རིང་གཅིག་ལབ་པ་རེད། ཁོ་སྤྱི་འཐུས་ཁྲོད་ད་སྲིད་སྐྱོང་གནང་དགོས་ཡ་དེ་ཁྱད་མཚར་ནས་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པ་གི་ནོ་མཛད་དཀའ་བཟོ་ཡོང་བསམ་དྲན་འདུག་ཆུང་ས་ནས་བོད་མི་སྒྲིག་འཛུགས་ནང་ལོགས་ནོ། རིན་པོ་ཆེ་གི་སྔ་མ་ཡག་བཟོ་བྱས་འཇོག་གི་ཡག་པོ་དེ་ཨ་ནི་འབུ་དུ་འབུ་དུ་ན་ཅིག་ཆགས་ཡོང་འདུག་དེ་སྐད་ཡག་པོ་ཡོང་ཡག་གི་ཆེད་དུ་ཡིན། ཁ་གི་དེ་བཤད་ར་ད་ཡག་པོ་བྱུང་སོང་། སྐུ་ངོ་སྤེན་པ་ཚེ་རིང་། ད་རྒྱལ་བ་རིན་པོ་ཆེ་མཛད་དཀའ་མེད་པ་ཆགས་སོང་། རྒྱལ་བ་རིན་པོ་ཆེ་མཛད་དཀའ་ཁྱོད་རང་བཟོ་གི་འདུག་བ། ག་ཚིག་བཟོ་སོང་ད་ལྟ་ད། གཉིས་པ་གཅིག་བོད་མི་འདི་ཚོ་བ་དུ་བུ་དུ་རེད་ཤག་ཟེར་ནས་ད་ཁྱོད་མ་གདོང་ལེ་ལེ་དུ་ཅིག་རྩམ་པ་ནང་གི་བཟོ་སོང་བ་ད། ནང་ཆོས་ཀྱི་འབུར་པ་རེ་ཏོག་ཙམ་ཡོད་རྒྱུ་དེ་ལ་མེད་ངེས། ད་རྩམ་པ་ནང་གི་བཟོ་ཚར་ད་ཐོ་ཚར་ད་ཕུ་སུ་ཅིག་བཏོན་ནས་ད་མེད་ངེས་ཆགས་འགྲོ་གི་རེད་སྤུ་ནས། དེ་སྐད་བྲིས་ཏེ་སོ་སོའི་གི་སྔ་མ་བཤད་བྱ་རྒྱུ་སྐད་ཆ་དེ་ཚོ་བྲིས་ཏེ་སོ་སོ་ད་བདག་པོ་རྒྱག་གི་མི་འདུག་བ། བདག་པོ་རྒྱག་གི་ཡོད་ན་དངོས་གནས་དྲན་བསམ་བཏང་དགོས་ར་ལས་ཀ་ལས་དགོས་ར་ལས་གི་མི་འདུག་ཨ་ཟེར། ད་དེ་འདྲས་ཅིག་ཡིན། རྣམ་པ་ཚོ་ནང་ད་གསལ་བཤད་ནང་འདི་ག་རེ་བྱས་ཟེར་ན། ད་རིང་འདིའི་ཐོག་ནང་ཨ་ནི་ངས་ཡོད་ཐུབ་པ་ཁས་ལེན་ཡོད་ད་ཟེར། ཡོད་ཐུབ་ད་ཟེར། ཚང་མ་ཡོད་ཐུབ་ད་ཟེར། དེ་གི་ཡོད་ཐུབ་ནས་ཨ་ནི་བཙན་འཛུལ་བྱས་པ་རེད་ད་ཟེར། ད་བཙན་འཛུལ་བྱེད་མཁན་གྱི་དེ་ཁོང་ཚོ་ཡོད་ཐུབ་ཡོད་མ་རེད། ཡོད་མི་ཐུབ་ནི་ངས་ཆེས་མཐོའི་ཁྲིམས་ཁང་ནང་ལོགས་འཛུལ་མཁན་གྱི་འོ་ད་བཙན་འཛུལ་རིང་ལུགས་པ་གསུམ་ཡོད་ར། ཁོང་ཚོ་དེ་ཡོད་ཐུབ་འཇོག་ཟེར་མཁན་མ་རེད། ཁོང་ཚོ་གསུམ་མིན་ད་སྟོབས་ཤུགས་ཡིན་ད་ག་ལ་ཅི་ཡིན་ཡོད་དེ་ནང་ང་ཚོ་ཡར་ནང་ཟེར་ཡར་ནང་མ་སྡོད་ཟེར་མ་སྡོད་ཟེར། ད་མི་ཚོ་ནང་ཡར་ནང་ལོག་མཁན་དེ་ཚོ་ཡར་ནང་ནས་ཡིན་བཙན་འཛུལ་བྱས་ཟེར་དུས་བཙན་འཛུལ་ཡར་བྱས་འདུག་སེ་བྱས་ར། འོ་ད་དེ་འདྲས་ཅིག་ཡིན། རྣམ་པ་ཚང་མ་ནང་ཨ་ནི་ཅིག་དཀོན་མཆོག་གསུམ་གྱི་བཀྲ་ཤིས་ཤོག་དཀོན་མཆོག་གསུམ་གྱི་བྱིན་རླབས་འཇུག་པ་ཤོག་ཟེར་མཚམས་འདིར་བཞག་ཡིན།